ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་ ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀོ་རི་ཡའི་དད་ལྡན་མང་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རབ་སྙིང་པོའི་བཀའ་ཆོས་བཀའ་དྲིན་བསྐྱངས་གནང་མཛད་སོང་། དེ་ཡང་བཀའ་ཆོས་དངོས་གཞི་དབུ་འཛུགས་མ་གནང་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་བཤད་དུ། ཆོས་ཞེས་པ་ནི་སེམས་བཟོ་བཅོས་རྒྱག་རྒྱུ་དང་། བདེ་སྡུག་ཞེས་པ་ནི་ཤེས་པའི་སྟེང་ནས་ཡོང་བ་ཞིག་ཡིན་ནའང་། དེང་གི་དུས་སུ་ཕྱི་དངོས་པོ་ཁོ་ནར་བསམ་བློ་བཏང་བ་ལས་ཤེས་པར་དོ་སྣང་བྱེད་ཀྱི་མེད་པ་དང་། སངས་རྒྱས་པའི་གཞུང་ལས་གསུངས་པའི་སེམས་ཁམས་ཀྱི་སྐོར་དེ་གནད་འགག་ཆེན་པོ་ཞིག་ཡིན་པ་དང་། སེམས་ཁམས་ཀྱི་རྣམ་གཞག་དེ་དག་སྤྱིར་ཆོས་ཕྱོགས་ཀྱི་གཞུང་ལས་ཐོན་པ་ཞིག་ཡིན་ནའང་། ཆོས་ཕྱོགས་ཀྱི་སྡེ་ཚན་དུ་མ་བཞག་པར་ཨེ་ཀ་ཌེ་མིག་སབ་ཇེག་ཊའམ་སློབ་སྦྱོང་བྱ་རྒྱུའི་ཁོངས་སུ་བཞག་སྟེ། དེ་ལ་དཔྱད་པ་བྱ་དགོས་པ་བཀའ་སྩལ་བ་དང་སྦྲགས། སངས་རྒྱས་པའི་ཆོས་དེ་སེམས་ཁམས་རིག་པའི་གཞུང་ཞིག་ཆགས་ཀྱི་ཡོད་པ་བཀའ་གནང་སོང་། སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་རུ་གཅིག་དེ། ཨེ་ནི་ཆགས་སྡང་གི་བློ་ལ་ཡང་གཉེན་པོ་བསྟེན་སྟངས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས། ཨོ་དེ་ཆགས་སྡང་གི་ཨེ་ནི་ཉེས་པ་ག་རེ་འདུག་ག་ཨེ་ནི་ཉེས་པ་ཅན་གྱི་ཆགས་སྡང་གི་བློ་དེ་རྒྱུ་རྐྱེན་ག་འདྲ་སེ་འདུག་ག་དེ་ལ་ཡང་གཉེན་པོ་འདུག་ག་མི་འདུག་ག་ཨེ་ནི་གཉེན་པོ་ག་འདྲ་སེ་འདུག་ག་ད་འདུག་བསམ་བཏང་ནས་ཨེ་ནི་གཉེན་པོ་བསྟེན་ཡག་ཅིག་གསུངས་འདུག་ག་བྱས་ཙང་ཀ་སངས་རྒྱས་པའི་ཆོས་ཟེར་དེ་ཕལ་ཆེར་ཕལ་ཆེར་སེམས་ཁམས་རིག་པའི་གཞུང་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་བཞིན་མགོན་པོ་གང་ཉིད་མཆོག་གིས་ཕྱི་དངོས་པོ་ཡར་རྒྱས་སུ་འགྲོ་བཞིན་པའི་དུས་རབས་21པ་འདིའི་ནང་། ཆོས་ཞེས་པ་དེས་མི་ལ་ཕན་ཐོགས་དང་། ལྷག་པར་དུ་ཆོས་དང་ད་ལྟའི་དུས་རབས་གཉིས་ཀྱི་བར་ལ་འབྲེལ་བ་ཇི་ཡོད་ཅེས་པའི་དྲི་བ་དེ་དང་འབྲེལ་ནས། ཆོས་ལུགས་ཚང་མའི་བསླབ་བྱ་གཙོ་བོ་ནི་བྱམས་བརྩེ་ཡིན་པ་དང་། དེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་ཞིག་དང་། དགོས་མཁོ་ཆེན་པོ་ཞིག་ཡིན་པ་བཀའ་གནང་བ་དང་སྦྲགས། སེམས་མ་སྐྱིད་པ་དང་ལུས་མི་བདེ་བ་ནི་ཆགས་སྡང་དང་རང་གཅེས་འཛིན་ཁོ་ན་ལས་བྱུང་བ་ཞིག་ཡིན་སྟབས། དེ་ལ་བྱམས་བརྩེ་དང་གཞན་གཅེས་འཛིན་གྱི་བློ་སྦྱོང་དགོས་པ་བཀའ་སྩལ་སོང་། ཆགས་སྡང་གི་བློ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་ཡོད་པ། ད་དེ་འདྲ་དེ་ལ་ཡ། ཕྱོགས་གཅིག་ནས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཕྱོགས་གཅིག་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་། འོ་ད་འདི་གི་ཕན་ཡག་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ད་དུང་༸གོང་ས་མཆོག་གིས་འགྲོ་བ་ཚང་མའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་ནའང་། སྡུག་བསྔལ་གྱི་རྒྱུ་དེ་ཆགས་སྡང་གིས་ཡོང་གི་ཡོད་པ་དོ་སྣང་མི་བྱེད་པ་དང་། མ་སྐྱིད་པ་བྱུང་སྐབས་ལུས་པོའི་བདེ་སྡུག་ཁོ་ནར་བསམ་ནས་ཆང་རག་དང་སྨྱོ་རྫས་སོགས་ལོངས་སུ་སྤྱོད་ཀྱི་ཡོད་སྐོར་བཀའ་གནང་བ་དང་འབྲེལ། ཆོས་དང་སྐྱེ་བ་སྔ་ཕྱི་སོགས་ཁས་ལེན་རུང་མི་ལེན་རུང་མ་སྐྱིད་པ་བཟོ་མཁན་དེ་ཆགས་སྡང་གཉིས་པོ་དེ་ཡིན་པ་དང་། ཆགས་སྡང་གི་བློ་དེ་ཤུགས་ཆུང་དུ་ཕྱིན་སྐབས་སེམས་ཞི་བདེ་ཡོང་གི་ཡོད་པ་མ་ཟད། ཆགས་སྡང་གི་བློ་ཤུགས་ཆེ་རུ་ཕྱིན་པ་དེས་སེམས་ཁམས་འཁྲུགས་ནས་མ་སྐྱིད་པ་ཡོང་བ་ནི་གསལ་པོ་ཡིན་པ་བཀའ་གནང་སོང་། ཆོས་ཁས་བླངས་ནས་མ་བླངས་ནས། སྐྱེ་བ་སྔ་ཕྱི་ཁས་བླངས་ནས་མ་བླངས་ནས། གང་ལྟར་ཅིག་གི་མ་སྐྱིད་པ་བཟོ་མཁན་དེ་ཆགས་སྡང་གཉིས་པོ་དེ་གིས་ཡོང་གི་ཡོད་པ་ཡིན་དུས། ཆགས་སྡང་གི་བློ་དེ་ཏོག་ཙམ་ཤུགས་ཆུང་རུ་ཕྱིན་པ་ཡིན་ན་སེམས་ཞི་བདེ་ཡོང་གི་རེད། སེམས་ཞི་ལྷོད་རུ་དེ་ཡོང་གི་རེད། ཆགས་སྡང་གི་བློ་ཤུགས་ཆེན་པོ་སླེབས་ཡོང་དུས་ཙང་ནས་ཨེ་ནི་རྦད་དེ་སེམས་འཁྲུགས་བྱས་མ་སྐྱིད་པ་ཡོང་བསྡད་དེ་གསལ་པོ་ཞིག་རེད་འདུག་བ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་བདུན་པའི་ནང་ཆོས་རྒྱལ་སྲོང་བཙན་གྱི་སྐུ་དུས་སུ་བོད་ཡིག་གསར་གཏོད་མཛད། དེ་ནས་ཆོས་རྒྱལ་ཁྲི་སྲོང་གི་སྐུ་དུས་སུ་མཁན་ཆེན་ཞི་བ་འཚོས་སྒྲ་སྒྱུར་ལོ་པཎ་གླིང་ཞེས་པ་ཞིག་ཆེད་འཛུགས་གནང་ནས་བཀའ་འགྱུར་བསྟན་འགྱུར་རྣམས་བསྒྱུར་གནང་མཛད་ཡོད་པ་དང་། དེ་ནས་ཕྱིས་སུ་རྒྱ་གར་ནང་བཀའ་འགྱུར་བསྟན་འགྱུར་པོ་ཏི་300དེ་ཚན་རིག་དང་ལྟ་གྲུབ། ཆོས་སོགས་ཀྱི་སྡེ་ཚན་གསུམ་དུ་དབྱེ་ནས་ཕྱོགས་སྒྲིག་བྱ་དགོས་པ་བཀའ་གནང་བ་ཡིན་སྐོར་ངོ་སྤྲོད་གནང་བ་དང་འབྲེལ། རྒྱ་སྐད་དུ་བསྒྱུར་བའི་ཚན་རིག་ཀུན་བཏུས་དེ་རྒྱ་ནག་གི་སློབ་གྲྭ་ཆེ་ཁག་གི་ནང་དུ་སླེབས་ཡོད་སྐོར་དང་། དེ་ལ་སློབ་གཉེར་གནང་མཁན་ཚོས་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚད་མ་རིག་པ་དང་འབྲེལ་ནས་མཆེད་པའི་བོད་ཀྱི་ཆོས་དེ་ཚན་རིག་དང་མཐུན་པ་ཞིག་ཡོད་སྐོར་གསུང་མཁན་མང་པོ་ཡོད་པ་བཀའ་གནང་སོང་། ཚན་རིག་ཀུན་བཏུས་ཟེར་ཡག་གི་རེད། ད་གཙོ་བོ་ནང་པའི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པ་གཙོ་བོ་བཤད་ཀྱི་ཡོད་རེད། དེ་ཚན་རིག་གི་སྡེ་ཚན་ནང་ལ་བཞག་ཨ་ནི་ལྟ་གྲུབ་ཀྱི་སྡེ་ཚན་གཅིག་བྱས། ཚན་རིག་གི་སྡེ་ཚན་གཅིག་བྱས། དེ་ནས་ཆོས་ཀྱི་སྡེ་ཚན་གཅིག་བྱས། བཀའ་འགྱུར་བསྟན་འགྱུར་པོ་ཏི་300ཡོད་པ་དེ་སྡེ་ཚན་གསུམ་དུ་ཕྱེ་ཐུབ་ཡག་འདུག་ག་ད་སྡེ་ཚན་གསུམ་ཕྱེ་བས། ད་སྔས་མ་ལོ་རྒྱུས་ང་རྒྱ་གར་ལྷོ་ཕྱོགས་ལ་ང་ཚོ་བཀའ་མོལ་བྱུང་བ་འདུག་སྡེ་ཚན་གསུམ་ཕྱེ་ནས་ཅིག་ཁ་སོ་དཔེ་ཆ་པོ་ཅིག་ཁ་སོ་རུ་ཅིག་ཕྱོགས་སྒྲིག་རུ་བྱེད་ཐུབ་ན་ཡག་པོ་མེད་འགྲོ། བྱས་ནས་ཨ་ནི་གཞུག་གུ་ཨ་ད་དགེ་བཤེས་ག་རུ་ཞུ་བ་རེད། དེའི་རིགས་དཀའ་ལས་བརྒྱབ་ནས་ད་ང་ཚོ་ ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ཅིག་ག་ཟེར་འདུག་གི་ཚན་རིག་གི་སྡེ་ཚན་རུ་གཅིག་བྱས། དེ་ནས་ཨ་ནི་ལྟ་གྲུབ་ཀྱི་ཀུན་བཏུས་ཀྱི་ད་གཞུང་འདི་ད་མགྱོགས་པོ་ད་པར་ཐོན་ཐུབ་ཡ་རེད། བྱས་ནས་འོ་ད་དེ་ཡང་ད་ཚན་རིག་ཀུན་བཏུས་ཀྱི་དེབ་དེ་རྒྱ་ཡིག་ནང་ལ་བསྒྱུར། བྱས་ནས་རྒྱ་ནག་ནང་ལ་ཡ་ཅིག་སློབ་གྲྭ་ཆེ་ཁག་དེ་འདྲ་ཁ་ཤས་ལ་ཡ་དཔེ་ཆ་དེ་འདྲ་སླེབས་ཐུབ་ཡ་ཅིག་མང་ཚོགས་ནང་ལོགས་ལ་དམ་དྲག་བྱས་ནས་ཡོང་ཡ་ཡོད་མ་རེད་པ། ད་གང་ལྟར་ལན་གྲུའི་སློབ་གྲྭ་ཆེ་ཁག་དེ་འདྲ་ལ་ཡ་དཔེ་ཆ་དེ་འདྲ་ཕ་གིར་འབྱོར་བ་བྱས། ཨ་ནི་འདི་ལྟ་མཁན་དེ་ཚོ་གྲས་ཀྱིས་ཨོ་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ནཱ་ལེནྡྲའི་ཆོས་བརྒྱུད་ཚད་མ་རིག་པ་དང་འབྲེལ་ནས་ཡོང་བསྡད་མཁན་དེ་འདྲ་ཡིན་དུས་ཁོ་ཚན་རིག་དང་མཐུན་པ་རེད་ཤག་ཟེར་ནས་དེ་འདྲ་བཤད་མཁན་བྱུང་ཤག་རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་གྲུབ་མཚམས་སུ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་མང་ཚོགས་ལ་ཆོས་འབྲེལ་བསྐྱར་བཤད་དང་མང་ཚོགས་ཀྱི་ཁྲོད་དུ་དོགས་འདྲི་ཡོད་པ་མཐའ་དག་ལ་དྲི་བ་དྲིས་ལན་བཅས་གནང་ཡོད་པ་དང་། སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་གནང་རྒྱུ་ཡིན་པ་རེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་གསར་འགོད་པ་བསྟན་འཛིན་འགྱུར་མེད་དང་པར་པ་བློ་བཟང་དགྲ་འདུལ་གཉིས་ནས་ཞུས་ཡོད།